ཡག་པོ་ཀློག་ཡིན། འདི་ལ་རང་ཚོ་ཡག་པོ་བྱས་ཉན་ཤོག་ཨ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། དབྱངས་བཞི། ང་ཚོ་དབྱངས་བཞི་ཚར་སོང་ད། དབྱངས་བཞི། དེའི་རྗེས་ལ་ངས་ག་རེ་ཀློག་རེད་ལབ་ན་གསལ་བྱེད་30། ང་ཚོ་30། གསལ་བྱེད་30་ད། ང་ཚོ་གསལ་བྱེད་30། ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ཟ་འ་ཡ། ར་ལ་ཤ་ས་ཧ་འ། འོ་ཡ། ད་འདི་ག་རེ་རེད། གསལ་བྱེད་30་དེ་ང་ཚོ་ཀློག་རེད་ད། དེ་ངེད་ཀྱི་འདི་ཉི་མ་རྗེས་དེ་ལ་ང་ཚོ་ག་རེ་ཀློག་རེད་ན། ང་ཚོ་དབྱངས་བཞི། དབྱངས་བཞི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ག་པར་སྦྱར་ལབ་ན་གསལ་བྱེད་30་ལ་སྦྱར་ཡོད། གསལ་བྱེད་30་ལ་ག་འདྲ་སྦྱར་ན། དཔེ་བཞག་ན། ཀ་གི་གུ་ཀི། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། འོ་དེ་ང་ཚོ་ཚང་མ་སྦྱངས་པ། འོ་ཡ། ཐུགས་རྗེ་ཆེ། ད་འདི་དང་པོ་དེ་བསྟན་འཛིན་དབྱངས་སྒྲོན་ཡིན་ད། བསྟན་འཛིན་དབྱངས་སྒྲོན་སྐད་གློད་ཨ་ལོ། བསྟན་འཛིན་དབྱངས་སྒྲོན་སྐད་གློད་ཤིག་ཁ་པར་འོང་གློད་ཨ། འོ་ཡ། ཐུགས་རྗེ་ཆེ། ཡ། བསྟན་འཛིན་དབྱངས་སྒྲོན་དེ་ད་ལྟ་དབྱངས་བཞི་དེ་གཅིག་གི་ཀློག་དང་། དེབ་ལ་ལྟ་ཅིག་ཀློག་དང་། དབྱངས་བཞི། དང་པོ་དབྱངས་བཞི་ཀློག་ལོ། ལྷོད་ལྷོད་བྱས་ཀློག་བྱ་ལོ། སྐར་མ་གཅིག་མ་རེད་མ་རེད། གས་མ་རེད། བསྟན་འཛིན་དབྱངས་སྒྲོན་རང་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཁ་ནས་ལབ་ཤོག་འོ་དེ་ལབ་ཤོག་གས་མ་ལོ། འོ་འགྲིག་གི་འགྲིག་གི། ད་རང་ག་རེ་ལབ། འོ་དེ་ལབ་ན་འགྲིག་རང་ག་རེ་ལབ་ན་ལབ་ཤོག་ཡ། སྐྱོར་ཤོག་ལོ། རང་ཁ་ནས་འོ་དེ་ཀློག་ཨ་ལོ། ང་ཚོ་ཚང་མ་ཉན་བསྡད་ད་ལོ། ཀློག་ཤིག་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ག་ན་རོ་གོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ག་ན་རོ་གོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ། ཆ་གི་གུ་ཆི། ཆ་ཞབས་ཆུ། ཆ་འགྲེང་བུ་ཆེ། ཆ་ན་རོ་ཆོ། ཇ་གི་གུ་ཇི། ཏིས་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 དེ་ད། འོ་ཡ། ཏིས་དེ་དཔེ་བཞག་ན་བསྟན་འཛིན་དབྱངས་སྒྲོན་གྱིས་ཚང་མ་ཡག་པོ་ཀློག་ས། དེའི་རྗེས་ལ་དེ་འདྲ། ཀ་ཁ་ག་ང་། ཅ་ཅ་བར་དུ་སླེབས་ས། དེའི་རྗེས་ལ་ཅ་དེ་དགྲ་འདུལ་ཀུན་བཟང་ཡིན་ད། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ་ཟེར། དེ་དགྲ་འདུལ་ཀུན་བཟང་བྱས། ཨ་ནི་ཆ་དེ་འདི་ད་སྐལ་བཟང་། ཁང་གསར་གསལ་སྒྲོན་ཆ་རེད་ད། ཆ། ཨ་ནི་བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ་ཇ། ཨ་ནི་དེ་བསྟན་འཛིན་འཇིགས་མེད་ཉ་རེད་ད། ཉ་གི་གུ་ཉི་ལབ་རེད་ད། ཨ་ནི་དེ། བསྟན་འཛིན་ལྷ་མོ་ཅ་ཆ་ཇ་ཉ་ཏ། ཏ་རེད་ད་ལོ། ཏ། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ་རོ་འདི་རེད་ད། ཨ་ནི་བསྟན་འཛིན་ནོར་དབྱངས་ཏ། ཏ་ཏ་རེད་ད། ཨ་ནི་བསྟན་འཛིན་ཆོས་ཀུན་ཐ། ཡ་ཡིན་ད། ད་དང་པོ་འདི་ཀློག་ཤོག་དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་ཆ། ཆ་ཀློག་ཤིག་ཆ། ཆ། ཆ། ཆ་གི་གུ་ཆི་ལ་དེ་འདྲའི་ཀློག་ཤིག་དབྱངས་བཞི་སྦྱར་ར་ལོ། ཀློག་ཤིག་ཡ། ཀློག་ཤིག་ཀློག་ཤིག་གས་མ་ལོ། ཀློག་མ་ཤེས་ན་ང་ལ་ལབ་དང་། ངེད་ཀྱིས་ཡང་བསྐྱར་སྒོ་ནས་ཀློག་ལབ་དང་། ཀློག་ཤེས་དེ་དང་པོ་ལབ་དང་། ཀློག་ཤེས་འདུག་ཤེས་མི་འདུག་འོ། ཆ་གི་གུ་ཆི་ལབ་དང་། ཆ་གི་གུ་ཆི། ཆ་ཆ་ཆ། ཆ་ཆ་རེད་ད། རང་ཆ་དེར་ཆ་ཆ། ཆ་གི་གུ་ཆི། ཆ་ཞབས་ཀྱུ་ཆུ། ཆ་འགྲེང་བུ་ཆེ། ཆ་ན་རོ་ཆོ་ལབ་ཡོང་དེ་ཀློག་དང་། ཆ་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 ཆ། མང་ན་དེ་དགྲ་འདུལ་ཀུན་བཟང་ད་ཅ་ཀློག་དང་། ཅ། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ་ལབ་དང་། ཅ་གི་གུ་ཅི། ཨོ། ཅ། ཅ། ཅ་ཞབས་ཀྱུ་ཅུ། ཨོ། ཨ་ནི་ཅ་ན་རོ་ཅོ། ཅ་ན་རོ་ཅོ། ཅོ། ཨོ་ཐུགས་རྗེ་ཆེ། རབ་འདུས་ཀུན་བཟང་དཔེ་ཡག་པོ། ད་དེ་ཁང་གསར་སི་ཁྲོན་ཆ་ཡིན་ད་ལོ། ཆ། ཆ་གི་གུ་ཆི། ཆ་ཞབས་ཀྱུ་ཆུ། ཆ་འགྲེང་བུ་ཆེ། ཆ་ན་རོ་ཆོ། ལོ་ཤོག་ལོ་འདི་ལོ། རང་ཁ་འདི་ལ་ད། སྐད་ལོས་སྐད་ལོས་ཤིག་སྐད་ལོས་ཨ། དང་པོ་སྐད་ལོས་ཨ་ལོ། ཁང་གསར་སི་ཁྲོན་སྐད་ལོས་ཤིག་ཨོ་ཡ་ད་ཡིན་ད། ཁང་གསར་སི་ཁྲོན་ཀློག་ཨ་ལོ། ཆ་གི་གུ་ཆི། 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 ཆ། ཆ། ཆ་ཞབས་ཀྱུ། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཆུ་ཆུ་ཆུ། ཨོ་དཔེ་ཡག་པོ། ཆ་ཞབས་ཀྱུ། ཆུ་བྱས། ཨ་ནི་ཆ་འགྲེང་བུ། ཆ་འགྲེང་བུ་ཆེ། ཆ་འགྲེང་བུ་ཆེ། ཆེ། དཔེ་ཡག་པོ་དཔེ་ཡག་པོ། ཨ་ནི། ཆ་ན་རོ་ཆོ། ཆོ། དཔེ་ཡག་པོ། འགོ་ནས་ཡང་བསྐྱར་གཅིག་ཡིན་ད། དེ་ཁང་གསར་སི་ཁྲོན་ངས་མཉམ་དུ་ཀློག་ཤོག་ལོ། ངའི་རྗེས་ལ་ཀློག་ངས་གཅིག་ཀློག་ཨ། ཆ་གི་གུ་ཆི། ཆ་གི་གུ་ཆི། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ། ཆུ། ཆུ། ཆ་འགྲེང་བུ་ཆེ། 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 ཆ་ན་རོ་ཆོ། ཆ་ན་རོ་ཆོ། དཔེ་ཡག་པོ། དེ་ད་ཆུ་དེ། ཁང་གསར་སི་ཁྲོན་ཆ་ཞབས་ཀྱུ་ཆུ་རེད་བ། ཆུ་དེ་ད་ང་ལ་ད། ང་ཚོ་ཝ་ཊར་ལབ་བྱས་འོ་འདི་ལ་ཆ་ཞབས་ཀྱུ་ཆུ་ལ་ང་ཚོ་མགོ་ཚོས་ས། ཚང་མ་འདི་ཚང་མ་ཨམ་ཅོག་ཉན་ཨ། རང་ཚོ་ཆུ་ལབ་ན་ང་ཚོ་ག་རེ་རེད། དཔེ་བྱས་ན་ང་ཚོ་ག་རེ་ཝ་ཊར་ལབ་བྱས་འོ་འདི་ཆུ་ལབ་ཡོད་དེ་ར། ང་ཚོ་ཨིན་ཇི་ཐོག་ནས་ཝ་ཊར་ལབ་ཡོད་དོ། འོ་དེ་ལ་ཆུ། ཆུ་བཏུང་གིན་པས་ཆུ་བཏུང་གིན་མེད་ལ་འོ་འདི་ཆ་ཞབས་ཀྱུ་ཆུ་རེད་ད། ཁང་གསར་སི་ཁྲོན་རེད་དེ་ད། ཨམ་ཅོག་ཉན་ཨ། ཆ་གི་གུ་ཆི། ཆ་ཞབས་ཀྱུ་ཆུ། ཆ་འགྲེང་བུ་ཆེ། ཆ་ན་རོ་ཆོ་ཟེར། དཔེ་ཡག་པོ། ཆ་ཆ་ཆ། ཡ་ད་དེ་བཀྲ་ཤིས་མཚོ་མོ་ཡིན་ད། བཀྲ་ཤིས་མཚོ་མོ་ཇ། ཇ་གི་གུ་ཇི་ཡིན་ད་ལོ། བཀྲ་ཤིས་མཚོ་མོ། དེ་རྗེས་ལ་དེ་འཇིགས་མེད་ཉ་གི་གུ་ཉི་ཡིན་ད་ལོ། ཨོ་ཡ། ཡ་དེ་དང་པོ་དེ་བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ་སྐད་ལོས་ཨ་ལོ་སྐད། སྐད་ལོས་ཤོག་སྐད་ལོས་དེ། སྐད་ལོས་ཤོག་སྐད་དེ་རང་དང་པོ་དེ་བཀྲ་ཤིས་མཚོ་མོ་དེ་ཡ་འཇིགས་མེད། འཇིགས་མེད་ལ་ད། འཇིགས་མེད་ལ་ད། འཇིགས་མེད་སྐད་ལོས་ད། འཇིགས་མེད་སྐད་ལོས་ད་ལོ། ཨོ་ཡ། ད་ཉ་གི་གུ་ཉི་དེ་ཡིན་ད། འཇིགས་མེད་ཉ། ཡིན་ད་ཡ། ཉ། ཉ་གི་གུ་ཉི། ཉ་ཞབས་ཀྱུ་ཉུ། ཉ་འགྲེང་བུ་ཉེ། ཉ་ན་རོ་ཉོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེའི་རྗེས་ལ་ད་བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ། དེ་རེད་ད། ཇ་གི་གུ་ལོ་ད། ཇ་གི་གུ། ཇི། ཇི། ཨ་ནི། ཇ་ཞབས་ཀྱུ། ཇ་ཞབས་ཀྱུ། ཇུ། ཇུ། དཔེ་ཡག་པོ། ཨ་ནི། ཇ་འགྲེང་བུ། ཇ་འགྲེང་བུ་ཇེ། ཇེ། ཇ་འགྲེང་བུ་ཇེ་བྱས། ཨ་ནི་ན་རོ། ཇ། ཇ་ན་རོ། ཇ་ན་རོ་ཇོ། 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 ཇོ། ཇོ་ཇོ། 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 ཨོ་དཔེ་ཡག་པོ། ཡ་ད་བསྟན་ལྷ། བསྟན་ལྷ་ག་རེ་ཡིན་ལ་སོ། ཅ་ཆ་ཇ་ཉ་བྱས་ཏ། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏྱུ། ཅ་འགྲེང་བུ་ཅེ། ཨ་ར་ཅ་ཏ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 ། ཏ། ཏ་གི་གུ་ཏི། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཅ་འགྲེང་བུ། ཏ་ཏ་ཏ་ལ་ཏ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 ་ཐ་ཏ། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ཨོ་ཏ་ན་རོ་ཏོ། ཏ་ན་རོ་ཏོ། དཔེ་ཡག་པོ། ཡ་ཡིན་ད། མཉམ་དུ་ཡིན་ད། ང་ཚོ་བསྟན་ལྷ་དང་ང་གཉིས་མཉམ་དུ་ཡིན་ད་ལོ། ཡིན་ད། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཡིན་ད། གཅིག་གཉིས་གསུམ། ཏ། ཞབས་ཀྱུ། ཏུ། ཨོ་ཏེ། ཏ་འགྲེང་བུ་ཏེ། ཏེ། ཨོ་ཏ་ན་རོ། ཏ་ན་རོ་ཏོ། དཔེ་ཡག་པོ། ཨོ་ཡ་ཏ་ཐ་བྱས་ད། ཏ་ཐ། དེ་འགྲིག་སོང་། བསྟན་ལྷ་འགྲིག་སོང་། ད་དེ་རྗེས་ལ་ནོར་དབྱངས་ཡིན་ད། ནོར་དབྱངས། ནོར་དབྱངས་འདིར་ད། ནོར་དབྱངས་ཏ་ད། ནོར་དབྱངས་སྐད་ལོས་ཨ་ལོ། ནོར་དབྱངས་སྐད་ལོས་ཨ། ཨོ། ནོར་དབྱངས་ད་རེད་ད། ད། ནོར་དབྱངས། ནོར་དབྱངས་ངའི་རྗེས་ལ་ལབ་ཤོག་ནོར་དབྱངས། ནོར་དབྱངས། ད་གི་གུ་དི། ད་གི་གུ་དི། ནོར་དབྱངས་མཁན་མ་ཀློག་ད། ཨོ། ད་གི་གུ་དི། ཨོ། གི་གུ། ལབ་ད་གི་གུ། ཞབས་ཀྱུ། ཞབས་ཀྱུ། འགྲེང་བུ། འགྲེང་བུ། ན་རོ། ན་རོ། དཔེ་ཡག་པོ། ད་ཡིན་ད། ད་གི་གུ་དི། ད་གི་གུ། དི། དི། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། ད་འགྲེང་བུ་དེ། ད་འགྲེང་བུ་དེ། ད་ན་རོ་དོ། ད་ན་རོ་དོ། དཔེ་ཡག་པོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འོ་ཡ། ད་དེ། བསྟན་འཛིན་ཆོས་ཀུན། ད། ཐ། ད། འགྲིག་འགྲིག་སོང་འགྲིག་སོང་། ནོར་དབྱངས་འགྲིག་སོང་། ཐུགས་རྗེ་ཆེ། ད་དེ་བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན་དེ་ད། ད་རྗེས་ལ་ག་རེ། ན། ན་ཡིན་ད་ན། ན་གི་གུ། ཨོ། ན་གི་གུ། ནི། ནི། དཔེ་ཡག་པོ། ཨ་ནི། ན། ན། ཞབས་ཀྱུ། ཞབས་ཀྱུ། ནུ། ནུ། ན་འགྲེང་བུ་ནེ། ན་འགྲེང་བུ་ནེ། ན་ན་རོ་ནོ། ན་ན་རོ་ནོ། ནོར་བུ། ནོར་བུ། ནོར་བུ་བཀྲ་ཤིས་བདེ་ལེགས། ནོར་བུ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དཔེ་ཡག་པོ། ཡ། བསྟན་འཛིན་དབྱངས་སྒྲོན་པ། པ། པ་ལོ་ཤི་པ། ད་ད་ད་ན། ཨ་ནི་ཙ་རེད། ཙ་ཙ་ཙ་ལོ་ཤི་ཙ། ཙ་བྱས། ཨ་ནི་དགྲ་འདུལ་ཀུན་བཟང་ཚ་རེད་ད་ཚ། དེ་རང་། ཨ་ནི། ཨོ་ཙ་བྱས། ཨོ་ཀློག་ད་ཀློག་ད། ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཙ་ན་ཙོ། ཨོ། ད་དེ་དགྲ་འདུལ་ཀུན་བཟང་ཚ་ཀློག་ད་ཚ། ཚ་བྱས། ཨ་ནི་འདི། ཁང་གསར་གསལ་སྒྲོན་ཛ་རེད་ད་ཛ། ཛ་འགྲེང་བུ་ཛེ། ས་ན་རོ་སོ། དཔེ་ཡག་པོ། ཙ་ལ་ད་ཙ། དང་པོ་ཚ་རེད་ད། ད་ཡིན་ད། ཚ་གི་གུ་ཚི། ཨོ་ཡ། ཚ་གི་གུ་ཚི། ཁ་གི་གུ་ཁི། ཚ། ཚ་རེད་ད། ཚ་ཚ་ཚ། ང་ཚོ་ཚ་ཟ་ཡི་ཡོད་ཨ། ཚ། ཚི། ཚ་གི་གུ་ཚི། ཚ་གི་གུ་ཚི། ཚི། ཨོ། ཚ་ཞབས་ཀྱུ་ཚུ། ཚ་ཞབས་ཀྱུ་ཚུ། དཔེ་ཡག་པོ། ཚ་འགྲེང་བུ་ཚེ། ཚ་འགྲེང་བུ་ཚེ། ཚ་ན་རོ་ཚོ། ཚ་ན་རོ་ཚོ། ཚེ་རིང་། ཚེ་རིང་། ཚེ་རིང་ལ་ད། ཚེ་རིང་། ཨོ་ཚེ་རིང་། ཨོ་ཚེ་རིང་ལ་ཚེ་རིང་པོ་འདུག་ལ་ཡ། ཚེ་རིང་། ཚེ་རིང་། ཐུགས་རྗེ་ཆེ། ཡ། དེ་ཁང་གསར་གསལ་སྒྲོན་ཛ། ཛ་གི་གུ་ཛི་ཡིན་ད། ཡ། ཛ་གི་གུ། སྐད་ལོས་ཤིག་སྐད་བཀག་ཤིག་སྐད། དེའི་རྗེས་ལ་ཛ། ཧོ་ཛ་གི་གུ་ཧོ་ཡིན་ད། ཛ་གི་གུ་ཛི་ལ་ད་ཀློག་ད། ཛ་གི་གུ་ཛི། ཨོ། ཛ་ཞབས་ཀྱུ། ཛ་ཞབས་ཀྱུ་གུ། ཛ་ཞབས་ཀྱུ་ཛུ། ཛུ། ཛ་ཞབས་ཀྱུ་ཛུ། ཨོ། ཨ་ནི། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་གེ། ཛ་འགྲེང་བུ་ཛེ། ཛེ། ཨ་ནི། ཛ་ན་རོ། ཛ་འགྲེང་བུ། ཛ་འགྲེང་བུ། ཛེ། ཛ་ན། ཛ་ན་རོ་ཨོ། ཛ་ན་ཛོ། ཛོ། ཨོ་ད་ཡིན་ད། གང་ན་ཡིན་ད། ང་གཉིས། ཛ་གི་གུ་ཛི། ཛ་གི་གུ་ཛི། ཛ་ཞབས་ཀྱུ་ཛུ། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་ཛེ། ཛ་འགྲེང་བུ་ཛེ། ཛ་ན་རོ་ཛོ། ཛ་ན་རོ་ཛོ། ཨོ་ཐུགས་རྗེ་ཆེ། ཡ་བཀྲ་ཤིས་ལྷ་མོ། ཙ་ཙ་ཛ། ད་ཝ། ཝ་གི་གུ་ཝི་ལ་ལོ་ཡིན་ད། ཡ། བཀྲ་ཤིས་མཚོ་མོ། ཝ། ཡིན་ད། ཝ་གི་གུ་ག་རེ། བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ་ཀློག་ད། ཝ་གི་གུ། ཝ་གི་གུ་ཝི། ཝ་གི་གུ་ཝི་ལ་ད། བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ། ཝ་གི་གུ་ཝི། བཀྲ་ཤིས་མཚོ་མོ་གོ་དེ། བཀྲ་ཤིས་མཚོ་མོ་གོ་གི་འདུག་ཨེ། ཨ་ནི་གོ་ན་ངའི་རྗེས་ལ་ལབ་ཤོག་ལོ། བ་གི་གུ་བི། བ་གི་གུ་བི། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། བ་འགྲེང་བུ་བེ། བ་འགྲེང་བུ་བེ། བ་ན་རོ་བོ། བ་ན་རོ་བོ། བ་མོ། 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 ཞི་མི། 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 འོ་ཡ། ད་དེ་འཇིགས་མེད་ཞ། ཞ། བསྟན་འཛིན་འཇིགས་མེད། བསྟན་འཇིགས་མེད་ཡིན་ད། ཀློག་ཤོག་བསྟན་འཇིགས་མེད་ཀློག་ཨ། ཡ་ཞ་གི། ཞ་ལ་ད། ཞ། ཞ་གི་གུ་ཞི། ཨོ། ཞ་ཞབས་ཀྱུ་ཞུ། ཨོ། ཞ་འགྲེང་བུ་ཞེ། ཨོ། ཞ་ཞབས་ཀྱུ་ཞུ་ནོ། ཞ་ན་རོ་ཞོ། ཞ་ན་རོ་ཞོ། ཨོ། ཡང་བསྐྱར་གོ་ནས་ཡིན་ད། ཞ་གི་གུ། ཡིན་ད། ང་གཉིས་མཉམ་དུ་ཀློག་ཡིན་ད། ཞ་གི་གུ་ཞི། ཞ་གི་གུ་ཞི། ཞ་ཞབས་ཀྱུ་ཞུ། ཞ་ཞབས་ཀྱུ་ཞུ། ཞ་འགྲེང་བུ་ཞེ། ཞ་འགྲེང་བུ་ཞེ། ཞ་ན་རོ་ཞོ། ཞ་ན་རོ་ཞོ། ཞོ་ཟ་ཞོ་ཞོ་ད་གི་ཡོད་ཞོ། ཨོ་ཞོ་ལབ་ན་ཧ་གོ་ཡ། དེ་དགྲ་འདུལ་ཀུན་བཟང་ཞོ་ཧ་གོ་ཡ། བསྟན་འཛིན་དབྱངས་སྒྲོན་ཞོ་ཧ་གོ་ཡ་ཞོ། བཀྲ་ཤིས་མཚོ་མོ་ཞོ་ཧ་གོ་ཡ། ཞོ་ཞོ་ཞོ་ཧ་གོ་ཡ། ཐུགས་རྗེ་ཆེ། ཡ་བསྟན་འཛིན་ལྷ་མོ་ཡིན་ད། ད་བསྟན་འཛིན་ལྷ་མོ། ཞ། ད་ཟ་ཟ་རེད་ད། བསྟན་འཛིན་ལྷ་མོ་ཟ། ཟ་གི་གུ་ཟི། ཟ་ཞབས་ཀྱུ་ཟུ། ཟ་འགྲེང་བུ་ཟེ། ཟ་ན་རོ་ཟོ། ཐུགས་རྗེ་ཆེ། ཟ། ད་ཞ་ཟ་འ། ད་འདི་བསྟན་འཛིན་ནོར་དབྱངས་འ་རེད་ད། འ། བསྟན་འཛིན་ནོར་དབྱངས་འ། འ་གི་གུ་འི། འ་ཞབས་ཀྱུ་འུ། འ་འགྲེང་བུ་འེ། འ་ན་རོ་འོ། ཡིན་ད། བསྟན་འཛིན་ནོར་དབྱངས། ད། འ་གི་གུ་འི། འ་ཞབས་ཀྱུ་འུ། འ་ཞབས་ཀྱུ་འུ། འ་འགྲེང་བུ་འེ། འ་འགྲེང་བུ་འེ། འ་ན་རོ་འོ། འ་ན་རོ་འོ། ཐུགས་རྗེ་ཆེ། གོ་ནས་ཡང་བསྐྱར་གཅིག་ཡིན་ད་ངའི་རྗེས་ལ། འ་གི་གུ་འི། འ་གི་གུ་འི། འ་ཞབས་ཀྱུ་འུ། སྐད་བཀག་སོང་། འ་ཞབས་ཀྱུ་འུ། འ་ཞབས་ཀྱུ། འ་འགྲེང་བུ་འེ། འ་འགྲེང་བུ་འེ། འ་ན་རོ་འོ། འ་ན་རོ་འོ། ཨོ། ར་ལ་ཤ་ཟ་འ། ཡ། ད་ཡིན་ད་བསྟན་འཛིན་ཆོས་ཀུན་ཡ། དེ་བསྟན་འཛིན་དབྱངས་སྒྲོན་ར་བྱས། བསྟན་འཛིན་དགྲ་འདུལ་ལ་བྱས། སྐལ་བཟང་གསང་སྒྲོན་ར་ལ་ཤ་བྱས། ཨ་ནི་བཀྲ་ཤིས་མཚོ་མོ་ས། ད་ཡིན་ད་བསྟན་འཛིན་ཆོས་ཀུན། ཡ་ཡ། ཡ། ཨོ། ད་ཡ་གི་གུ་ཡི་ལ་འོ་དེ་ཀློག་ད་དབྱངས་བཞི་སྦྱར་ད། ཡ། གི་གུ། གི་གུ། ཡ་གི་གུ་ཡི། ཡ་གི་གུ་ཡི། ཡ་ཞབས་ཀྱུ་ཡུ། ཡ་ཞབས་ཀྱུ་ཡུ། ང་ལ་ལྟ། ང་ལ་ལྟ། རང་ཕ་མ་ལྟ་ལོ། དེ་ངའི་ཨམ་ཅོག་གང་འདྲ་དེ་རང་དེ། ཡ་གི་གུ་ཡི། ཡ་གི་གུ་ཡི། ཡ་ཞབས་ཀྱུ་ཡུ། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་འགྲེང་བུ་ཡེ། ཡ་ཡ་ཡ། ཡ་འགྲེང་བུ་ཡེ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ཡོ། ཡ་ན་རོ་ཡོ། ཡ་ན་རོ་ཡོ། ཡི་གེ། ང་ཡི་གེ་འབྲི་ཤེས་ཀྱི་ཡོད། ང་། ང་། ཡི་གེ། ཡི་གེ། འབྲི་ཤེས་ཀྱི་ཡོད། ཤེས་ཀྱི་ཡོད། ཐུགས་རྗེ་ཆེ། ཡ་བསྟན་འཛིན་དབྱངས་སྒྲོན། ར་ར། བསྟན་འཛིན་དབྱངས་སྒྲོན་ར། བསྟན་འཛིན་ཆོས་ཀུན་ལ། བསྟན་འཛིན་དབྱངས་སྒྲོན་ར་ར། བསྟན་འཛིན་དབྱངས་སྒྲོན་ལ། བསྟན་འཛིན་དབྱངས་སྒྲོན་ལ། བསྟན་འཛིན་དབྱངས་སྒྲོན་ལ་གསན་གྱི་འདུག་བསྟན་འཛིན་དབྱངས་སྒྲོན་ལ་གསན་གྱི་འདུག་ཨོ་ད་ར། ར་ཡིན་ད་ར། ར་གི་གུ་རི། ཨོ། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་ན་རོ་རོ། ཨོ་རི་ལབ་ན། བསྟན་འཛིན་དབྱངས་སྒྲོན་རི་ལབ་ན་ག་རེ་རེད་རི། རི་སྒང་། རི་ལབ་ན་ག་རི་རི་རི་མཐོང་མྱོང་ཡོད་མེད། ཨོ། རི། རི་སྒང་ལ་དགུན་ཁ་ག་རེ་བབས་ཡོད་རེད། གངས། ཨོ། རི་སྒང་ལ་ཤིང་ནགས་ཡོད་རེད་ཡོད་མ་རེད། ཤིང་སྡོང་ཡོད་རེད་ཡོད་མ་རེད། ཤིང་སྡོང་། ཁ་ཤས་ཡོད་རེད། ཁ་ཤས་ཡོད་མ་རེད། ཨ་ལས་ཡ་ཡ་ཐུགས་རྗེ་ཆེ། ཡ་དགྲ་འདུལ་ཀུན་བཟང་། ལ་ལ། དགྲ་འདུལ་ཀུན་བཟང་ལ། ཨོ་ཡ་ལ། ཡིན་ད་ད་ཡིན་ད། ཡ་ཡིན་ད་གཅིག་གཉིས་གསུམ། ལ། ལ་གི་གུ་ལ་ད། ལ་གི་གུ། ལ་གི་གུ། ལི། ལི། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། ལུ། ལ་འགྲེང་བུ་ལེ། ལ་འགྲེང་བུ་ལེ། ལ་ན་རོ་ལོ། ལོ་མ། ལོ་མ། ཤིང་སྡོང་ལ་ལོ་མ་མང་པོ་ཡོད། ཤིང་སྡོང་ལ་ལོ་མ་མང་པོ་ཡོད། ཤིང་སྡོང་ལ། ཤིང་སྡོང་ལ། ལོ་མ་མང་པོ་ཡོད། ལོ་མ་མང་པོ་ཡོད། ལོ་མའི་ཚོན་མདོག་ནི། ལོ་མ། ཚོན་མདོག་ཚོན། ཐུགས་རྗེ་ཆེ། ལོ་མའི་མང་པོ། ཚོན་མདོག་ནི་ལྗང་གུ་ཡིན། ཚོན་ལྗང་གུ་ཡིན། ཐུགས་རྗེ་ཆེ། ཡ་སྐལ་བཟང་སངས་སྒྲོན། ར་ལ་ཤ། ཁང་གསར་གསལ་སྒྲོན། ད་ཤ་རེད་ད་ལོ། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ་ཡིན་ད་ལོ། ཀེ་ལོ་ཨ་ཀེ་ཀེ། ཀེ་མི་འདུག་ཨོ། ཁང་གསར་གསལ་སྒྲོན་ཀེ་ལོ་ཨ་ལོ། ཀེ་ཀ་ཤ་ཀེ། ཀེ་ཀེ་ཀེ་ལོས་ཀེ། ཨོ་ཡ། མཐར་ཤ་ད་ཤ་ཤ། ཤ། ཤ་གི་གུ་ཤེ། ཨོ། ཤ་གི་གུ། ཤ་གི་གུ་ཤོ། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། ཨོ། ཤ་ཞབས་ཀྱུ་ཤོ། ཤ། ཤ་འགྲེང་བུ། ཨོ། ཤ་འགྲེང་བུ་ཤེ། ཤེ། ཤ་འགྲེང་བུ་ཤེ། ཤ་འགྲེང་བུ་ཤེ། ཨོ་ཨ་ནི་ཤ་ན་རོ། ཤ་ན་རོ་ཁོ་ཤོ། ཨོ་དཔེ་ཡག་པོ་ཡོད། འགོ་ནས་འགོ་ནས་ཡང་བསྐྱར་གཅིག་ཡིན་ད་ལོ། ཡང་བསྐྱར་ཡིན་ད། ཤ་གི་གུ་ཤི། ཤ་གི་གུ་ཤི། ཤ་ཞབས་ཀྱུ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ། ཤ་འགྲེང་བུ། ཤོ་ཤེ། ཤ་འགྲེང་བུ། ཤ་འགྲེང་བུ་ཤེ། དཔེ་ཡག་པོ། ཤ་ན་རོ། ཤ་ན་རོ་ཤོ། ཨོ། ཤ་ཟ་གི་ཡོད། རང་ཤ་ཟ་ཡོད་བྱས་མེད། ཤ་ཟ་ཡོད། ཨོ། ང་ཤ་ཟ་ཡི་མེད་ལ་ད། ང་ཤ་ཟ་ཡི། ཟ་ཡི་ཡོད། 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 ཨོ་ང་ཤ་ཟ་ཡི་ཡོད། ང་ཤ་ཟ་ཡི་ཡོད། ཨོ། ང་ཤ་ལ་དགའ་བོ་མེད། ལ་ད། ང་ཤ་ལ། ང་ཤ་ལ་དགའ་བོ་མེད། ཨོ་ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ཡ་བཀྲ་ཤིས་བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ། སྒྲ་ལ་ཤ་ས། ས་ས་ས། ས། ཨོ་ས་ད་ས་གི་གུ་གི་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ་ད། ཡིན་ད། ས། ཨོ། ས། ས་གི་གུ་ཞབས་ཀྱུ་འགྲེང་བུ་ཡ་སྦྱར་ད། ས། ཨོ། ས་གི་གུ་སི། ས། ས་གི་གུ། སི། ས་གི་གུ་སི། ས་གི་གུ་སི། ས་ཞབས་ཀྱུ་སུ། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ འགྲེང་བུ་སེ། སེ། ས་ན་རོ་སོ། ས་ན་རོ་སོ། ཨོ་ས་གི་གུ་སི། གི་གུ་སི། ས་འགྲེང་བུ་སེ། ས་འགྲེང་བུ་སེ། ས་ན་རོ་སོ། ས་ན་རོ་སོ། ཨོ་ཐུགས་རྗེ་ཆེ། བསྟན་འཛིན་འཇིགས་མེད་ད། ཨ་རེད་ད། བསྟན་འཛིན་འཇིགས་མེད་ཨ། དེའི་རྗེས་ལ་བསྟན་འཛིན་ལྷ་མོ། བསྟན་འཛིན་དང་པོ་དང་པོ་ཧ། དང་། ཧ་དེ་ད་ཧ། བསྟན་འཛིན་འཇིགས་མེད་ཧ། ཧ། ཨོ་ཧ་གི་གུ་ཧི་ལ་ད། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཧ་ཧ་ཧ་ཧ། ང་ཚོ་ལ་ད་ཧ་ཧ་ཧ་ལབ་ཡོད་འོང་དེ་རེད་དེ། དེ་ད་ཧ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 ་ལབ་ཡོད་འོང་དེ་རེད། གོ་ཐོས་ས། བསྟན་འཛིན་འཇིགས་མེད། ཧ་ཧ་ལ་ད། ཧ་ཧ། ཨོ་ཐུགས་རྗེ་ཆེ། ཨོ་ཡ་ད་དེ་བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་ཀློག་ད། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ་ཡ་ཐུགས་རྗེ་ཆེ། ད་འདིའི་རྗེས་ལ་བསྟན་འཛིན་ནོར་དབྱངས། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ་ཀློག་ད། བསྟན་འཛིན་ནོར་དབྱངས། ཨ་གི་གུ་ཨི་ཀློག་ཤོག་ཡ་བསྟན་འཛིན་ནོར་དབྱངས་ཀློག་ཤོག་སྐད་བཀག་ཤག་སྐད་བཀག་ཤག་སྐད། སྐད་བཀག་ཤག་ཨོ་བསྟན་འཛིན། ཨོ་ཡ་ད་ཡིན། ཨོ་ཡིན་ད། ཨ་གི་གུ་ཨི། དཔེ་ཡག་པོ་དཔེ་ཡག་པོ། ཨ་ཞབས་ཀྱུ། ཨ་ཞབས་ཀྱུ་ཨུ་ལ་ད། ཨ་ཞབས་ཀྱུ་ཨུ། ཨ་ན་རོ་ཨོ། ཨ་ན་རོ་ཨོ། དང་པོ་འདི་ཡིན་ད། ཨ་གི་གུ་ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ། ཐུགས་རྗེ་ཆེ། འོ་ཡ། ད་འདི་ད་བསྟན་འཛིན་ཕྱོགས་ཀུན། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ་ཀློག་ཤོག་ལོ། བསྟན་འཛིན་ཕྱོགས་ཀུན། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ། ཨོ་ཡ། ད་འདི་རྗེས་ལ་ད་འདི་ཡིན་ད། ད་ཚང་མ་ཉན་ཤོག་ཨ། ཚང་མ་དེ། ཚང་མ་དང་པོ་ཡ། ཚང་མ་སྐད་གློད་ཨ། སྐད་གློད། ཚང་མ་སྐད་གློད་ཤིག་སྐད་གློད་ཨ། ཨོ་ཡ། དང་པོ་བསྟན་འཛིན་ཕྱོགས་ཀུན་ཡིན་ད། ཧ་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 ལ་ད། ཧ་ཧ་ཧ་ཧ། ཨོ་ད་བསྟན་འཛིན་འཇིགས་མེད་ཡིན་ད། ཧ་ཧ་ཧ་ལ་ད། བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད་ལ་ད། ཧ་ཧ་ཧ་ལ་ད། ཧ་ཧ་ཧ་ཧ། ཨོ་ཡ། བསྟན་འཛིན་ད་དགྲ་འདུལ་ཀུན་བཟང་ལ་ད། ཧ་ཧ་ཧ། ང་ཚོ་གོ་མ་སོང་། གོ་མ་སོང་། ཡང་བསྐྱར་འགོ་ནས། འགོ་ནས་ལ་ད་ཡང་བསྐྱར། ཧ་ཧ་ཧ། ཧ་ཧ་ཧ། ཨོ་ཡ། ད་བསྟན་འཛིན་དབྱངས་སྒྲོན་ཡིན་ད། བསྟན་འཛིན་དབྱངས་སྒྲོན། ཧ་ཧ་ཧ། ཨོ་དེ། ད་དེ་དེ། ཁང་གསར་གསལ་སྒྲོན་ཡིན་ད། ཁང་གསར་གསལ་སྒྲོན། ཁང་གསར་གསལ་སྒྲོན། སྐད་གློད་ཨ། སྐད་བཀག་སྐད་བཀག་ཡ་དེ་ད་དང་པོ་གི་དེ། བཀྲ་ཤིས་མཚོ་མོ་ལ་དེ། བཀྲ་ཤིས་མཚོ་མོ་ལ། ཧ་ཧ་ཧ་ལ། ཧ་ཧ་ཧ། ཐེངས་མ་གསུམ་ལ། ཧ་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 ལ། ཨོ་ཡ། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་ཡིན་ད། ཧ་ཧ་ཧ་ཧ། ཨོ་ད་བསྟན་འཛིན་ནོར་དབྱངས། བསྟན་འཛིན་ནོར་དབྱངས། ཧ་ཧ་ཧ་ལ་ད། ཧ་ཧ་ཧ། དེ། ཧ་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 ལ་ད། ཨོ། ད་དེ། ཁང་གསར་གསལ་སྒྲོན་ལ་ར་ས། ཁང་གསར་གསལ་སྒྲོན། སྐད་གློད་ད་ལོ། སྐད་གློད་ད། སྐད་གློད་ཐུབ་དེ། སྐད་གློད་ད་ལོ། ཧ་ཧ་ཧ་ལ་ད། ཧ་ཨ་ཨ། ཧ་ཧ་ཧ་ལ་ད། ཧ་ཧ་ཧ། ཨོ། ད་ངའི་རྗེས་ལ་ལབ་ཤོག་རང་ཚོ། ང་ཚོ་ཚང་མ་ལ་ད། ང་ཚོ་ཚང་མ། ང་ཚོ་ཚང་མ། ཡིན་ད། ཚང་མ་ངའི་རྗེས་ལབ་ཤོག་དེ་བསྟན་འཛིན་ནོར་དབྱངས་སྐད་མ་དེ་དེ། ངའི་རྗེས་ལ་ལབ་ཤོག་ང་ཚོ་ཚང་མ། ང་ཚོ་ཚང་མ། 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 སྐྱིད་པོ་ཡོད་ན། སྐྱིད་པོ་ཡོད་ན། ལག་པ་གསུམ་བརྡབ། ལག་པ་གསུམ་བརྡབ། ཨོ། ང་ཚོ་ཚང་མ། ང་ཚོ་ཚང་མ། སྐྱིད་པོ་ཡོད་ན། སྐྱིད་པོ་ཡོད་ན། ལག་པ་གསུམ་བརྡབ། ལག་པ་གསུམ་བརྡབ། ཨོ། ང་ཚོ་ཚང་མ་སྐྱིད་པོ་ཡོད་ན། ང་ཚོ་ཚང་མ་སྐྱིད་པོ་ཡིན་ན། ལག་པ་གསུམ་བརྡབ། ལག་པ་གསུམ་བརྡབ། ཨོ། ཡིན་ད། ང་ཚོ་ཚང་མ་སྐྱིད་པོ་ཡོད་ན། ལབ་ཤོག་ ང་ཚོ་ཚང་མ་སྐྱིད་པོ་ཡིན་ན། ཨ་ནི། ལག་པ་གསུམ་བརྡབ། ང་ཚོ་ཚང་མ་སྐྱིད་པོ་མེད་ན། ང་ཚོ་ཚང་མ་སྐྱིད་པོ་མེད་ན། ལག་པ་གཅིག་བརྡབ། ལག་པ་གཅིག་བརྡབ། ཨོ། ཞོགས་པ་སྔ་པོ་ལངས་ནས། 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 དཀོན་མཆོག་ལ་ཕྱག་འཚལ། འོ་ཡ། ཚང་མ་ལ་ཞོགས་པ་བདེ་ལེགས་ལབ་དང་། ཚང་མ་ལ་ཞོགས་པ་བདེ་ལེགས། ཚང་མ་ལ་ཞོགས་པ་བདེ་ལེགས། ཨོ། དགྲ་འདུལ་ཀུན་བཟང་ཞོགས་པ་བདེ་ལེགས། དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་ཞོགས་པ་བདེ་ལེགས། ཨོ་ཡ། ཨོ་ཡ། ཚང་མ་སྐད་བཀག་ཚང་མ་སྐད་བཀག་ཚང་མ་སྐད་བཀག་ཨམ་ཅོག་ཉན་ཡ། ངས་གཞས་ཅིག་བཏང་དགོས། རང་ཚོ་ཨམ་ཅོག་ཉན་ཤིག་ཨམ་ཅོག་ཉན་ཡ། སྐད་བཀག་ཨམ་ཅོག་ཉན་ཡ། ཞོགས་པ་སྔ་པོ་ལངས་ནས། དཀོན་མཆོག་ལ་ཕྱག་གསུམ་འཚལ། བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཚིག་གསུམ་སྟེ། ཨོ་ཡ། ཞོགས་པ་སྔ་པོ་ལངས་ནས། ཚང་མ་ཞོགས་པ་སྔ་པོ་ལངས་ནས་ཡིན་ད། དེ་འཇིགས་མེད། ཞོགས་པ་སྔ་པོ་ལངས་ནས། དཀོན་མཆོག་ལ་ཕྱག་གསུམ་འཚལ། བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཚིག་གསུམ་དག་ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ། ཚང་མ་ལ་ཐུགས་རྗེ་ཆེ། ཨོ་ཡ། ཨོ་ཡ། སྐད་གློད་ཨ། ད་སྐད་གློད་ཨ། ཚང་མ་སྐད་གློད་ཨ། ངས་གཞས་ཡག་པོ་བཏང་སོང་བཏང་མ་སོང་། བཏང་། ངས་ག་རེ་བཏང་སོང་། ཚིག་རང་ཚིག་ག་རེ་གོ་སོང་། ཚིག་ག་རེ་གོ་སོང་། ཞོགས་པ་སྔ་པོ་ལངས་ནས་ག་རེ་བྱེད་དགོས་རེད་ལབ། ཞོགས་པ་སྔ་པོ་ལངས་ནས་དཀོན་མཆོག་ལ་ཕྱག་འཚལ་དགོས་རེད་ལབ་ཟེར་ཏེ། ཨོ། ཞོགས་པ་སྔ་པོ་ལངས་ནས་དཀོན་མཆོག་ལ་ཕྱག་འཚལ། དཀོན་མཆོག་ལ་ཕྱག་འཚལ་ཏེ་སྨོན་ལམ་འདེབས་དགོས་ལབ་རེད། གོ་ཚོད་ས། དགྲ་འདུལ་ཀུན་བཟང་གཞས་ཅིག་བཏང་ཡ་ལ་བཏང་ཤག་གཞས་བཏང་ཤག་བོད་གཞས་ཅིག་བཏང་ཤག་དགྲ་འདུལ་ཀུན་བཟང་གཞས་ཅིག་བཏང་ཤག་དགྲ་འདུལ་ཀུན་བཟང་གཞས་བཏང་ཡ་ལ། ལག་པ་བརྐྱངས། དགྲ་འདུལ་ཀུན་བཟང་ལག་པ་བརྐྱངས། གཞས་བཏང་ཡ་ལ་བཏང་ཤག་དགྲ་འདུལ་ཀུན་བཟང་གཞས་བཏང་ཤག་ག་རེ། དགྲ་འདུལ་ཀུན་བཟང་གཞས་བཏང་ཡ་ལ། ལབ་ལ་དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་ལག་པ་བརྐྱངས་པ་གཞས་བཏང་ཡ་ལ་ད་བཏང་ད། ཨོ་ཡ། དགྲ་འདུལ་ཀུན་བཟང་གཞས་བཏང་ཡིན་པས། དགྲ་འདུལ་ཀུན་བཟང་ངའི་རྗེས་ལ་གཞས་བཏང་ཤོག་ཞོགས་པའི་སྔ་པོ་ལངས་ནས། དགྲ་འདུལ་ཀུན་བཟང་ལབ་ད། ཞོགས་པ་སྔ་པོ་ལངས་ནས་ལབ་ད། ཞོགས་པ་སྔ་པོ་ལངས་ནས། ཨོ། ཞོགས་པ་སྔ་པོ་ལངས་ནས། ཞོགས་པ་སྔ་མོ་ལངས་ནས། ཨོ། ཨོ་ཡ། ད་ཚང་མ་མཉམ་དུ་བཏང་ཤོག་ལོ། ཚང་མ་སྐད་གློད་ཤིག་བཀྲ་ཤིས་མཚོ་མོ་སྐད་གློད་ཤིག་སྐལ་བཟང་གསང་སྒྲོན་སྐད་གློད་ཤིག་བསྟན་འཛིན་འཇིགས་མེད་སྐད་གློད་ཨ། བསྟན་འཛིན་ཆོས་ཀུན་སྐད་གློད་ཤིག་ཨོ་ཡ། ད་ང་ཚོ་ངའི་རྗེས་ལ་བཏང་ཤོག་གཞས། ངའི་རྗེས་ལ་གཞས་བཏང་ཤོག་ཨ། ཨོ་ཡ། ཤོག་བསྟན་འཛིན་དེ། བསྟན་འཛིན་དབྱངས་སྒྲོན་ཤོག་ལབ་དུས་ད། ཤོག་ཡིན་ད། ཞོགས་པ་སྔ་པོ་ལངས་ནས། ཞོགས་པ་སྔ་པོ་ལངས་ནས། དཀོན་མཆོག་ལ། དཀོན་མཆོག་ལ། ཕྱག་གསུམ་འཚལ། ཕྱག་གསུམ་འཚལ། ཞོགས་པ། ཞོགས་པ། སྔ་པོ་ལངས་ནས། སྔ་པོ་ལངས་ནས། དཀོན་མཆོག་ལ། དཀོན་མཆོག་ལ། ཕྱག་གསུམ་འཚལ། ཕྱག་གསུམ་འཚལ། ཞོགས་པ་སྔ་པོ་ལངས་ནས། ཞོགས་པ་སྔ་མོ་ལངས་ནས། དཀོན་མཆོག་ལ། དཀོན་མཆོག་ལ། ཕྱག་གསུམ་འཚལ། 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 ཕྱག་ལ་ནི་འདི་འདྲའི་འཚལ་ཡོད། ཨོ་ཡ་ཡ་ཡ། ཨོ་ཡ། ད་ང་ཚོ་དེ་ངེད་ཀྱིས་གཅིག་སྟོན་ངོ་འོང་དེ་ཀློག་ཤོག་ལོ། ཡ་ཡ། ད་སོ། དང་པོ་དེ། ང་འདི་མ་སྟོན་སྔོན་ལ་རང་ཚོ་གྲངས་ཀ་དེ་གྲངས། གྲངས་ཀ་ག་ཚོད་བར་དུ་ཤེས་ཡོད་ལབ་ད། ང་འདི་ཤེས་ཡོད། གྲངས་ཀ་1ནས་ག་ཚོད་བར་དུ་ཤེས་ཡོད་ལབ་ད། ཡིན་ད། གྲངས་ཀ་ག་ཚོད་ཤེས་ཡོད་ལབ་སྟེ་ནས། གྲངས་ཀ་ག་ཚོད་ཤེས་ཡོད། གྲངས་ཀ་ག་ཚོད་ཤེས་ཡོད་ལབ་ད། 90ཐམ་པ། 90ཐམ་པ་ཤེས་ཡོད། 90ཐམ་པ་ཤེས་ཡོད་ཟེར་ད། ཨོ། བསྟན་འཛིན་དབྱངས་སྒྲོན་100ཐམ་པ་ཤེས་ཡོད་ཟེར། དགྲ་འདུལ་ཀུན་བཟང་ག་ཚོད་ཤེས་ཡོད། 20ཐམ་པ། དགྲ་འདུལ་ཀུན་བཟང་20ཤེས་ཡོད་ཟེར། སྐལ་བཟང་བསམ་གྲུབ་ཀྱིས་ཨང་ཀི་ག་ཚོད་ཤེས་ཡོད། 100ཐམ་པ་ཤེས་ཡོད། ཨང་ཀི་ག་ཚོད་ཤེས་ཡོད། གཅིག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ག་ཚོད་ཤེས་ཡོད། 30ཐམ་པ། ཨོ། དཔེ་ཡག་པོ། ད་བཀྲ་ཤིས་མཚོ་མོ་ཆུ་འཐུང་བསྡད་ཤག་ཨ་ནི་བསྟན་འཛིན་འཇིགས་མེད་ག་ཚོད་བར་དུ་ཤེས་ཡོད་ལབ་ད། བསྟན་འཛིན་འཇིགས་མེད་གྲངས་ཀ་ག་ཚོད་བར་དུ་ཤེས་ཡོད། ཨོ། བསྟན་འཛིན་འཇིགས་མེད་གྲངས་ཀ་ག་ཚོད་བར་དུ་ཤེས་ཡོད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། 12། 13། 14ལབ་ནས། ད་གེམ་དུ་དེ། བསྟན་འཛིན་ལྷ་མོ་ག་ཚོད་བར་དུ་ཤེས་ཡོད། 11། 11བར་དུ་ཤེས་ཡོད། ཨ་ནི་བསྟན་འཛིན་ནོར་གཡང་ཨང་ཀི་ག་ཚོད་བར་དུ་ཤེས་ཡོད། བསྟན་འཛིན་ནོར་གཡང་10བར་དུ་ཤེས་ཡོད། གཅིག་ཨང་ཀི་ག་ཚོད་ཤེས་ཡོད། གཅིག་གཉིས་ལབ་ད། གཅིག་ཀློག་དང་། གཅིག་ཀློག་དང་། བསྟན་འཛིན་ནོར་གཡང་ཀློག་དང་ལ། ཀློག་དང་། ད་ག་ཚོད་བར་དུ་ཤེས་ཡོད། བསྟན་འཛིན་ནོར་གཡང་ཀློག་དང་། བསྟན་འཛིན་ནོར་གཡང་དེ་ད་གཅིག་ལབ་ད། བསྟན་འཛིན་ནོར་གཡང་གཅིག་བསྟན་འཛིན་ནོར་གཡང་གཅིག་གསུམ། གཉིས། གསུམ། བཞི། བརྒྱད། ལྔ། དྲུག་ཚང་མ་མཉམ་དུ་ཀློག་ཡིན་ད། ད་གེ་མ་བསྟན་འཛིན་ཆོས་ཀུན་ཀློག་ད། བསྟན་འཛིན་ཆོས་ཀུན་སྐད་ཀློག་ད། གཅིག་གཉིས། གསུམ། 16། 14། 15། ཨོ་ཡ། ཐུགས་རྗེ་ཆེ། ད་དེ་ད་ཡིན་ད། དེ་བསྟན་འཛིན་དབྱངས་སྒྲོན་གཅིག་རེད་ད། དགྲ་འདུལ་ཀུན་བཟང་གཉིས་རེད་ད། ཁང་གསར་གསལ་སྒྲོན་གསུམ་རེད་ད། བཀྲ་ཤིས་མཚོ་མོ་བཞི་རེད་ད། འཇིགས་མེད་ལྔ་བྱས། བསྟན་འཛིན་ལྷ་མོ་དྲུག་བྱས། བསྟན་འཛིན་ནོར་གཡང་བདུན་བྱས། ཨ་ནི་དེ་བསྟན་འཛིན་ཆོས་ཀུན་བརྒྱད། ད་ཡིན་ད། ཡ། འགོ་བཙུགས། གཅིག་དགྲ་འདུལ་ཀུན་བཟང་། གཉིས། དེ་ཁང་གསར་གསལ་སྒྲོན། གསུམ། བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ། བཞི་ལབ་ད། བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ་ལགས། བཀྲ་ཤིས་མཚོ་མོ་ལགས། ཡོད་མེད། འོ་ཡ། འཇིགས་མེད། འཇིགས་མེད་ལྔ་ལབ་ད། གཅིག་གཉིས། གསུམ། བཞི། ལྔ། ཨོ། ཐུགས་རྗེ་ཆེ། ད་ཡ། བསྟན་ལ། དྲུག་ཨོ། བསྟན་འཛིན་ནོར་གཡང་། བདུན་ལབ་ད། བསྟན་འཛིན་ནོར་གཡང་བདུན་ལབ་ད། བདུན་ལབ་ད། བསྟན་འཛིན་ནོར་གཡང་བདུན། ཨོ་ཡ། བསྟན་འཛིན་ཆོས་ཀུན། བརྒྱད་ར་ལབ་ད། བསྟན་འཛིན་ཆོས་ཀུན། ཨོ། བཀྲ་ཤིས་མཚོ་མོ་ག་ཚོད་རེད། བཀྲ་ཤིས་མཚོ་མོ་ག་ཚོད། བཀྲ་ཤིས་མཚོ་མོ་ལབ་ད། བཞི། ཨོ། ད་ཡིན་ད། འགོ་ནས་ཡིན་ད། དེ། ཡ། བསྟན་འཛིན་དབྱངས་སྒྲོན། གཅིག་དགྲ་འདུལ་ཀུན་བཟང་། གཉིས། ཁང་གསར་གསལ་སྒྲོན། གསུམ། བཀྲ་ཤིས་མཚོ་མོ། བཞི། ཨ་ནི་འཇིགས་མེད། ལྔ་ལབ་ད། མ་རེད། ལྔ་ལབ་ད། ལྔ། ལྔ། ཨོ། ཨ་ནི་བསྟན་ལ། ཨ་ནི་ནོར་གཡང་། བདུན་ལབ་ད། ནོར་གཡང་བདུན། ཡོ་ཡ། ཨ་ནི་ཆོས་ཀུན་བརྒྱད་ལ་ད། བརྒྱད། ཨོ་ཡ་ད་ངས་མིང་བོས་རེད་ད། འོ་འདི་ཁ་ཐུག་ཁ་ཐུག་ལབ་ཤོག་སོ་སོ་ད་ཨང་ཀི་ག་རེ་ཡིན་པ་ལབ་ཤོག་བཀྲ་ཤིས་མཚོ་མོ་སྐད་ལོས། བཀྲ་ཤིས་མཚོ་མོ་སྐད་ལོས། བསྟན་འཇིགས་མེད་སྐད་ལོས། བསྟན་འཛིན་ཆོས་ཀུན་སྐད་ལོས། སྐད་ལོས། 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 ཨོ་ཡ་ངས་རང་ཚོ་ལ་སུ་ལ་ལབ་ན་འོ་འདི་ཨང་ཀི་དེ་ལབ་ཤོག་ཡ། བསྟན་འཛིན་དེ་བཀྲ་ཤིས་མཚོ་མོ་སྐད་ལོས། བསྟན་འཛིན་ཆོས་ཀུན། ཨང་ཀི་ག་ཚོད་རེད། བརྒྱད། བརྒྱད་ལ་ད་བརྒྱད། ཨོ། བརྒྱད། ཨོ། འཇིགས་མེད། འཇིགས་མེད་ཨང་ཀི་ག་ཚོད་རེད། ལྔ། ལྔ། ཨོ། ཨ་ནི་བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ། སྐད་ལ་སྐད་ལོས་མི་འདུག་རང་ལོ། བཞི། ཨོ། བསྟན་ལྷ། དྲུག་ཨོ། བསྟན་འཛིན་དབྱངས་སྒྲོན། གཅིག་ཁང་གསར་སི་ཁྲོན། ངས་མཐོང་མི་འདུག་གསུམ་གསུམ་ལ་ད་ར་མ་ར་མ་རེད་ད། ངས་ག་རེ་ལབ་ན་རང་ཚོ་སུ་ལ་ལག་པ་བཙུགས་ན་འོ་དེ་ལབ་ཡ་རེད་ལོ། ག་ཚོད་རེད་ད་ལྟ་ངས་དེ་རང་ལ་ག་འདི་གསུམ་ར་རང་གསུམ་ར་གསུམ་བྱས། ཨ་ནི་དགྲ་འདུལ་ཀུན་བཟང་། གཉིས། ཨོ་ཡ་ད་ཡིན་ད། ད་སྒང་ནས་མར་བྱས་ནས་འདི་བར་དུ་ལབ། ཨ་ནི་ང་ཚོ་མཚམས་བཞག་ཡིན་ད་ལོ། ཨོ་ཡ། བསྟན་འཛིན་དབྱངས་སྒྲོན། གཅིག་དགྲ་འདུལ་ཀུན་བཟང་། གཉིས། ཁང་གསར་སི་ཁྲོན། ཚིག་གསུམ། གསུམ་ལ་ད། གསུམ། ཨོ། ཨ་ནི་བཀྲ་ཤིས་མཚོ་མོ། བཞི། འཇིགས་མེད། ལྔ་ལ་ད། ལྔ། འཇིགས་མེད་ལྔ་རེད་ད། ག་ཅི་ལབ་དགོས། བསྟན་འཛིན་དབྱངས་སྒྲོན་གཅིག་བྱས། ཨ་ནི་དེ་དགྲ་འདུལ་ཀུན་བཟང་གཉིས་པ། ཨ་ནི་ཁང་གསར་སི་ཁྲོན་གསུམ་པ། བཀྲ་ཤིས་མཚོ་མོ་བཞི་པ། ཨ་ནི་འཇིགས་མེད་ལྔ་པ། ཨ་ནི་བསྟན་ལྷ་ག་རེ་ག་ཚོད་རེད། དྲུག་ཨ་ནི་དེ་བསྟན་འཛིན་ནོར་དབྱངས་ག་ཚོད་རེད། བདུན། བསྟན་འཛིན་ནོར་དབྱངས་བདུན་ད་ཚ་དྲོད་རེད་ལོ། བསྟན་འཛིན་ནོར་དབྱངས་ཚ་དྲོད་རེད། བདུན་ལ་ད། བདུན། ཨོ་ཨ་ནི་དེ་བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན། ཡེ། ཨོ་ཡ་ད་རང་ཚོ་ཨམ་ཅོག་ཡག་པོ་ཉན་ཡ་ལོ། ད་ག་རེ་རེད། རྗེས་མ་ང་ཚོ་ག་རེ་རེད། ད་ཀ་ཁ་ང་ཚང་མ་ཡག་པོ་ཀློག་ཤོག་ཨ་ལོ། དེའི་རྗེས་ལ་གི་གུ་ཞབས་ཀྱུ་འགྲེང་བུ་ཡག་པོ་བྱས། དེའི་རྗེས་ལ་ད་ང་ཚོ་རྗེས་མ་ག་རེ་རེད། ཨང་ཀི་ལབ་ཡ་རེད་ད་ལོ། ཨང་ཀི། འོ་ཚོ་ས། ཨང་ཀི་དག་ཆ་ག་འདྲ་ག་འདྲ་མེད། གའོ་ཅ་གུ་གཅིག་དང་དེ་ཚོ་ལབ་ཡ་རེད་ད་ལོ། འོ་ཡ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཡག་པོ་ཉན་སོང་། ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། འོ་ཡ། འོ་ཡ་ཨ་ནི་ཚང་མ་བཞུགས་གོ། རྒན་ལགས་ཐུགས་རྗེ་གནང་། ལགས་སོ། ལགས་སོ།